ད་དཔེ་མཚོན་བཞི་པ། རང་ལ་ཞེ་སྡང་དང་ཁོང་ཁྲོ་ཟེར་དེ་རེད། ད་འདི་དངོས་གནས་འདོད་ཆགས་ནང་བཞིན་གྱི་དམིགས་བསལ་ཞེ་དྲག་བཏང་ཡ་མི་འདུག་ད། གྲྭ་པ་ཨ་ནེ་ཡིན་ན་ཡང་འདྲ། ཁྱིམ་པ་ཡིན་ན་ཡང་འདྲ། ད་ཁོང་ཁྲོ་འདི་ཆུང་རུ་གཏོང་དགོས་པ་མ་ཟད། ཁོང་ཁྲོ་ག་འདྲ་ཅིག་ཡིན་ནའི་མེད་པ་བཟོ་དགོས་པ་ད། རེད་བ། འདོད་ཆགས་འདྲ་པོ་ལ་ཆ་བཞག་ན་མི་ཚངས་སྤྱོད་དང་ཨ་ནི་ག་རེ་ཟ་འདི་ལོག་གཡེམ་གཉིས་ཀྱི་དབྱེ་བ་ཕྱེ་ནས་སྐད་ཆ་ཅིག་བཤད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། རེད་བ། ད་ཁོང་ཁྲོ་དང་ཞེ་སྡང་ལ་སྐད་ཆ་བཤད་ཡོང་དུས་འདི་ད་ཁོང་ཁྲོ་ཟ་ན་འགྲིག་གི་རེད་ད། འདི་ཡང་ཁོང་ཁྲོ་འདི་མ་ཟ་ཟེར་འདི་འདྲའི་དབྱེ་བ་ཕྱེ་ཡོད་མ་རེད། སོང་། དེ་ཡིན་པ་ཡིན་དུས་དཔེ་མཚོན་བཞི་པ། རང་ལ་ཞེ་སྡང་དང་ཁོང་ཁྲོ་དང་ཁྲོ་བའི་བློ་སྐྱེས་ན་བློ་སྦྱོང་ཚུལ་མདོར་ཙམ་ནི། ཐོག་མར་ཤེས་རབ་ལ་བརྟེན་ནས། ད་ངས་དེ་ཤེས་རབ་ཤེས་རབ་ཟེར་མང་པོ་ལབ་ཡོད་ད། དེ་ཚོ་གལ་ཆེན་པོ་བརྩི་དགོས་རེད། ཐོག་མར་ཤེས་རབ་ལ་བརྟེན་ནས་ཁོང་ཁྲོའི་ངོ་བོ་དང་ཉེས་དམིགས་བསམ་དགོས། དེའི་ངོ་བོ་ནི། ངོ་བོ་ཟེར་དུས་དོན་དག་རེད་བ། ཁོང་ཁྲོའི་དོན་དག་ནི། ཐུན་མོང་མ་ཡིན་པ་ཁོང་ཁྲོའི་དམིགས་པ་གང་རུང་ལ་དམིགས་ནས་མི་བཟོད་ཅིང་གནོད་པར་འདོད་པའི་བྱེད་ལས་ཅན་གྱི་སེམས་བྱུང་། ཁ་སང་ཞུས་པ་དེའི་ཆེད། ད་གང་ལྟར་ཁོང་ཁྲོ་ཟེར་མཁན་བློ་དེ་སེམས་རྩུབ་མོ། ཨ་ནི་མི་བཟོད་པའི་བློ། ཨ་ནི་གཅིག་གིས་གཞན་ལ་གནོད་པར་འདོད་པའི་བློ་དེ་འདྲ་ཅིག་བྱས། མདོ་དང་བསྟན་བཅོས་ལས་ཀུན་ནས་མནར་སེམས་པའི་དངོས་པོ་དགུ་ལ་དམིགས་ནས་ཁོང་ཁྲོ་སྐྱེ་བར་གསུངས་ཡོད་པ་ཡང་ཤེས་དགོས། འདི་ཁ་སང་བཤད་ཟིན་ར་ཡང་བསྐྱར་མ་ལབ། ད་ཁོང་ཁྲོ་ཟེར་དེ་ཧ་གོ་ཚར་རེད། ཞེ་སྡང་དང་ཁོང་ཁྲོ་ཟེར་དེ་ཧ་གོ་ཚར་རེད། ད་ཞེ་སྡང་དང་ཁོང་ཁྲོ་དེ་གི་ཉེས་དམིགས་བསམ་དགོས་རེད་བ། ད་དེ་ཁོང་ཁྲོའི་ཉེས་དམིགས་ནི་དབུ་མ་འཇུག་པ་ལས། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན་ཟེར་འདུག་བ། ཁ་སང་ངས་ཞུས་ཡིན་པ། ཁོང་ཁྲོ་དེ་སྐྱེས་ཙམ་ཉིད་ནས་ངོ་བོ་ཉིད་ཀྱིས་མི་དགེ་བ་རེད། ངོ་བོ་ཉིད་ཀྱིས་སྡིག་པ་རེད། དེ་འདྲ་ཡིན་ཙང་། ཁོང་ཁྲོ་ལས་ལྷག་ག་ཅིག་གི་སྡིག་པ་གཞན་མེད་གསུངས་ད། འདོད་ཆགས་སྐྱེས་པའི་ཐོག་ནས་སྡིག་པ་བྱས་ཡོད་རེད། རེད་བ། དེ་ནང་བཞིན་གྱི་འཁོན་འཛིན་ཟེར་དེ་ཡོད་རེད་དེ། ཡིན་ན་ཡང་ཁོང་ཁྲོ་ནང་བཞིན་གྱི་སྡིག་པ་ཆེན་པོ་ཡོད་མ་རེད། ཁོང་ཁྲོ་དེ་སྐྱེས་ན་ད་སྡིག་པ་ཆེ་ཤོས། ཇི་ལྟར་འདི་འདྲ་ཡིན་ཙང་། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། འདི་གཅིག་བྱས། གཞན་ཡང་མི་བཟོད་པའི་ཁོང་ཁྲོ་འདི་གིས་ལས་ཀ་ག་རེ་བྱེད་ཀྱི་རེད་ལབ་ན། མི་སྡུག་གཟུགས་སུ་བྱེད་ཅིང་། དངོས་གནས་རེད་ཤག་ཁོང་ཁྲོ་དེ་མ་སྐྱེས་གོང་ལ་མི་དཔེ་འཛུམ་ཤིག་ཤིག་བཟང་པོ་ཡིད་དུ་འོང་ཅིག་ཡོད་གང་ཞིག་ལ། ཁོང་ཁྲོ་ཅིག་སྐྱེས་ཡོང་དུས་ཙམ་པ་མི་དེ་གི་མདོག་སྐྱ་ཁོ་རང་ཤོར་འདུག་འདུག་ཨ་ནི་ཡིད་དུ་འོང་བ་དེ་མི་འོང་བ་ཆགས། སྐད་ཆ་སྙན་པོ་དེ་ཡང་མ་སྙན་པ་ཆགས། གཅིག་གིས་ཕན་པའི་བྱ་བ་བྱས་ཚང་མ་གནོད་པའི་བྱ་བ་བྱས། ཁྱད་མཚར་ཞེ་པོ་རེད་ཤག་དེ་ཁོང་ཁྲོ་གི་ལས་ཀ་དེ། མི་སྡུག་གཟུགས་སུ་བྱེད་ཅིང་། དམ་པ་མིན་པར་བཀྲི། ད་མི་གཞན་དག་ཚང་མ་གིས་མི་འདི་ལ་ཡོད་མ་རེད། མི་འདི་ཐབས་སྐྱོ་པོ་ཞེ་པོ་རེད། སྐྱེས་བུ་དམ་པ་ཅིག་དང་ག་བ་ག་བ་མ་རེད་ཟེར་ཡ་དེ་འདྲ། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། ད་ཁོང་ཁྲོ་རེ་རེ་སྐྱེ་ཡོང་དུས་ཙམ་པ་བཟང་དང་ངན་གྱི་དབྱེ་བ་འབྱེད་མ་ཤེས། དགེ་བ་དང་སྡིག་པ་གི་དབྱེ་བ་འབྱེད་མ་ཤེས། ལམ་སང་ཁོང་ཁྲོ་གཅིག་གཅིག་སྐྱེ་ཡོང་དུས་ལག་པ་མུར་ཙོག་བཏོན། ཕ་གི་གཞུ། མགོ་ལ་ཡ་གཞུ་དགོས་ནས་གཞུ། ག་རེ་བྱེད་རུང་བྱེད། ད་དུང་ཁོང་ཁྲོ་ཆེ་རུ་འགྲོ་ཡོང་དུས་དེ་ནི་ལག་པ་ལ་གྲི་འཁྱེར། འོ་ད་དེ་འདྲའི་ཐོག་ནས་མི་གསོད་ཁྲག་ཚང་མ་བྱེད་ཀྱི་འདུག་བ། དངོས་གནས་དྲང་གནས། ངས་འདི་ཅིག་ད་རིང་ཞུ་འདོད་བྱུང་སོང་། ང་རང་ཚོ་ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། ཁྱིམ་ཚང་ནང་ལ་ཡང་བདེ་བ་དགོས་ན་སྡུག་བསྔལ་དགོས། ཨ་ལས་ངས་ལ་སྟོང་ཉིད་ཟེར་མཁན་དང་བྱང་ཆུབ་ཀྱི་སེམས་ཟེར་དེ་འདྲས་ཀྱི་ཆོས་རྩ་ཆེན་པོ་དེ་ཚོ་ག་ལེ་ག་ལེ་སྒོམ་ནས་ཤུགས་རྒྱག་རྒྱུ་བྱས། དང་པོ་ཉིད་ལ་ཨ་ལས་དང་པོ་ཁོང་ཁྲོ་མཉམ་དུ་འཛིང་ཐུབ་པ་བྱས་དང་། དང་པོ་ཉིད་ལ་ཁོང་ཁྲོ་དེ་ཕར་ཅིག་ཆུང་རུ་བཏང་ཐུབ་དང་། འདོད་ཆགས་ཞེ་པོ་ཅིག་ཆུང་རུ་བཏང་མ་ཐུབ་ན་ཡང་ཁོང་ཁྲོ་དེ་ཨ་ལས་ཉིད་ལ་ཆུང་རུ་ཅིག་བཏང་དང་། འོ་དེ་ནི་རང་སྐྱིད་པ་དང་གཞན་སྐྱིད་པ་རེད། ཕ་གི་ཁོང་སེམས་ནང་ལ་ཁོང་ཁྲོ་ཆེན་པོ་བྱས་རླུང་ལངས། སོ་སོ་མ་སྐྱིད་པ་བྱས། ནང་མི་ཁྱོ་སྐྱེ་དམན་ཡིན་ན་སྐྱེ་དམན་རྡུང་། སྐྱེ་དམན་གྱིས་ཁོང་ཁྲོ་ཟ་ནས་ཁྱོ་ག་མཉམ་དུ་བཙན་རྡུང་། འདི་འདྲ་བྱས་ནས་བསྡད་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་སྟོང་ཉིད་ཟེར་ཁག་པོ་ཞེ་དྲག་རེད། ཞེ་དྲག་ཁག་པོ་རེད། དངོས་གནས་ཡིན། ཇི་ལྟར་དེ་ཡིན་དུས་ཙམ་པ། དང་པོ་ཉིད་ལ་ཡང་དཀའ་ངལ་ཆེ་ཤོས་སུས་སྤྲད་ཀྱི་འདུག་ཟེར་ན་ཁོང་ཁྲོ་གིས་སྤྲད་ཀྱི་འདུག་ཟེར་ནས་བསམ་བློ་བཏང་ནས་ཁོང་ཁྲོ་དེ་མར་ཆུང་རུ་བཏང་ཡ་དང་པོ་ཤུགས་རྒྱབ་ན་ཡག་པོ་ཡོད་རེད། ང་རང་ཡིན་ན་ཡང་ཁོང་ཁྲོ་དེ་ཞེ་པོ་ཆུང་རུ་འགྲོ་ཤག་སྔ་མ་བརྩིས་པ་ཡིན་ན། སྔ་མ་ཆུང་ཆུང་སྐབས་སུ་ཕྲན་བུ་ཕྲན་བུ་ཁོང་ཁྲོ་རླུང་འཚུབ་འཚུབ་བྱས་དེ་འདྲ་ཡོང་གི་ཡོད། ད་ཅིག་ག་ས་ཉམས་ལེན་བྱས་འགོ་ཅིག་བརྩམས། དེ་ནས་གང་འཚམ་ཞུ་དེ། བྱང་ཆུབ་སེམས་རིན་པོ་ཆེ་གི་ཐོག་ལ་ཤུགས་རྒྱག་དུས་སྙིང་རྗེ་ལ་ཤུགས་མ་རྒྱག་རང་རྒྱག་ལ། ད་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་བྱས་ནས་ གང་ལྟར་གཞན་ལ་གནོད་པ་མི་བྱེད་པའི་བསམ་པ་དང་ཕན་བཏགས་པའི་བསམ་པ་འདི་གཞི་ལ་བཞག་ནས་ཤུགས་གཅིག་བརྒྱབ་དུས། ད་དེང་སང་ཧ་ལམ་ཁོང་ཁྲོ་མ་སྐྱེ་མཁན་བཟོ་འདྲ་ཅིག་གལ་ཏེ་ཁོང་ཁྲོ་ཅིག་སྐྱེས་ན་ཡང་ཁོང་ཁྲོ་རྫུན་མ་བཟོ་འདྲ་ཅིག་རེད་ཤག་ད་གཏིང་ནས་ཁོང་ཁྲོ་ཟ་ཡ་དེ་མེད་དེ་ངན་འདྲ་བོ་ཅིག་ཁ་ཡབ་ཡབ་འདྲ་བོ་ཅིག་འདི་འདྲ་འདྲ་བོ་ཅིག་དེ་འདྲ་ཡོང་གི་འདུག་འདི་གི་ཐོག་ནས་སོ་སོའི་སྐྱེ་བོ། ཨ་ནི་དགེ་ཕྲུག་ཚོ་ཚང་མ་སྐྱིད་པོ། ཨ་ནི་སློབ་མ་ཚོ་ཚང་མ་སྐྱིད་པོ། ཨོ་དེ་འདྲ་ཡོང་གི། འོ་ད་དེ་ཡིན་པ་ཡིན་དུས་སྔོན་ལ་ཁྱེད་རང་ཚོ་གི་ཁོང་ཁྲོ་དེ་ལས་བཀག་ཡ་ཤུགས་ཅིག་རྒྱབ་ཤོག་ཨ། འོ་ད་དེ་རེད། ཁོང་ཁྲོའི་ཉེས་དམིགས་ནི་འདི་འགྲིགས། ད་སྤྱོད་འཇུག་ལས། སྤྱོད་འཇུག་ལེའུ་6པ་ལས། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། བྱས་ནས་འོ་ད་དེ་རེད། དངོས་གནས་ཁོང་ཁྲོ་ཟེར་མཁན་དེ་སྡུག་པ་གཅིག་ལ་དཔེ། བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ། བསོད་ནམས་ཀྱི་ཚོགས་ཞེ་པོ་དེ་འདྲ་བསགས་རྒྱུ་ཚང་མ་ཁོང་ཁྲོ་འདི་གིས་མེད་པ་བཟོ་གི་འདུག་བ། དཔེར་ཆ་བཞག་ན་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་ཁང་པའི་ནང་ལ་ཡིན་ན་ཡང་འདྲ། བེང་ནང་ལ་ཡིན་ན་ཡང་འདྲ། དངུལ་བཅུག་གཞུག་གུ་དཔེ་དེ་ཁོ་རང་གཅིག་གིས་ཙག་སྒྲ་བཟོ་འདྲ་བོ་ཅིག་དང་མེ་འདྲ་བོ་ཅིག་འཁྱེར་བྱས་དངུལ་འདི་གའི་ཚང་མ་མེད་པ་བཟོས་བཞག་ན་དེ་ཁྱད་མཚར་ཆགས་སོང་བ། དེ་ནང་བཞིན་རེད་འདུག་བ། སེམས་འདི་ང་ཚོའི་བེང་འདྲ་བོ་རེད་བ། ད་སེམས་དེ་གི་སྒང་ལ་དགེ་བ་བྱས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 ་ནས་དགེ་བའི་གི་ས་བོན་བག་ཆགས་བསོད་ནམས་འདྲ་བོ་དེ་མང་ཐག་ཆོད་ཅིག་བཅུག་དགོས་རེད་ང་ཚོས། བླ་མ་ལ་བརྟེན་པའི་བསོད་ནམས། དཀོན་མཆོག་གསུམ་ལ་བརྟེན་པའི་བསོད་ནམས་དེ་ཚོ་ཞེ་པོ་ཡིན་པ་དཔེ་ཆ་ནང་འདུག་བ། ང་ཚོ་ཡོད་རེད། མ་ཎི་བགྲངས་པའི་བསོད་ནམས། སྐོར་ར་བརྒྱབ་པའི་བསོད་ནམས་ཞེ་པོ་དེ་འདྲ་ང་ཚོ་བཅུག་གི་ཡོད་རེད། ཡིན་ན་ཡང་བསོད་ནམས་དེ་ཡར་བཅུག་གི་བཅུག་གི་གཞུག་གུ་ཁོང་ཁྲོ་རེ་རེ་སྐྱེ་ཡོང་དུས་ཡང་དེ་གས་དེ་མེད་དྲག་བཏང་གི་བཏང་གི་བྱེད་དགོས་རེད། རེད་སོང་བ། བྱས་ཙང་ཁོང་ཁྲོ་དེ་དཔེ་སྡུག་ཅག་རེད། འདོད་ཆགས་སྐྱེ་བ་ཙམ་གྱིས་མེ་དྲག་ཐེབས་དགོས་པ་མ་རེད་ད། ཁོང་ཁྲོ་སྐྱེ་ཡོང་དུས་དེ་མེ་དྲག་ཐེབས་དགོས་པ་རེད། བྱས་ཙང་དེ་ཡིན་དུས་འདི་དེ་རེད། ལྷག་པར་དུ་བྱང་ཆུབ་སེམས་དཔའ་ལ་དམིགས་ནས་ཁོང་ཁྲོ་ཟ་ཡ་ཡིན་ན། དཔེར་ན་བླ་མ་སྤྱན་རས་གཟིགས་ལྟ་བུ་ཞིག་ལ་དམིགས་ནས་ཁོང་ཁྲོ་ཟ་ཡ་ཡིན་ན། ད་ད་ལྟ་འདི་ཚོ་རེད་ད། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཟེར་ཡ་དེ་བྱང་ཆུབ་སེམས་དཔའ་ལ་དམིགས་པའི་ཁོང་ཁྲོ་སྐྱེས་ན་ཨེ་འདྲ་ཡོང་གི་ཡོད་གསུངས་རེད། ད་དེ་ནང་བཞིན་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། ཅེས་སོགས་ལྟར་བསམ། འདི་འགྲིགས། ད་འདི་ནས་གཉིས་པ། ཁོང་ཁྲོའི་གཉེན་པོའི་ཡོན་ཏན། ད་ཁོང་ཁྲོ་གི་གཉེན་པོ་དེ་ལ་ཐབས་དང་ཤེས་རབ་གཉིས་ཡོད་རེད་བ། དེའི་ཡོན་ཏན་ནི་ཁོང་ཁྲོའི་ལྡོག་ཟླ། བཟོད་པ་དང་བྱམས་པ་སོགས་ཀྱི་ཡོན་ཏན། སོགས་སྒྲ་ནང་ལ་ད་ཤེས་རབ་ཡོད་རེད། ཡོན་ཏན་ཏེ་ཤེས་སླ་བས་མ་བྲིས་སོ་བྱས། གསུམ་པ་དྲན་ཤེས་བག་ཡོད་བསྟེན་ཚུལ་ནི་གོང་ལྟར་རོ་བྱས། ད་དེ་ནས་བཞི་པ་ཁོང་ཁྲོ་སོགས་འགོག་ཚུལ། འོ་ད་ལས་ད་ཁོང་ཁྲོ་དང་སོགས་སྒྲ་ནང་ལ་ཞེ་སྡང་ཁྲོ་བ་དེ་ཚོ་བྲིས་ཏེ་བཀག་སྟངས་དེ་རེད་ད། འགོག་ཚུལ་ལ། ད་ཐབས་དང་ཤེས་རབ་གཉིས་ཡོད་རེད་བ། རེད་བ། ད་དེ་ནང་ནས་དང་པོ་ཐབས། ཐབས་ཀྱི་ལམ་ནི། བློ་སྦྱོང་ལས། ཡུལ་གསུམ། དུག་གསུམ། དགེ་རྩ་གསུམ་ཞེས་དང་། དེ་དང་འདི་གཅིག་འགྲེལ་བཤད་རྒྱག་ཡོང་དུས། ཡུལ་གསུམ་ལབ་ན་འདོད་ཆགས་སྐྱེ་ས་གི་ཡུལ་ཡིད་དུ་འོང་བ། ཞེ་སྡང་སྐྱེ་ས་གི་ཡུལ་ཡིད་དུ་མི་འོང་བ། གཏི་མུག་སྐྱེ་ས་གི་ཡུལ་ཨ་ནི་བར་མ་བྱས་ཡུལ་གསུམ། དུག་ཡུལ་གསུམ་ཟེར་དུས་ས་ཆ་གསུམ་མ་རེད་ད། ལུང་པ་འདྲ་བོ་གསུམ་རེད་མ་རེད་ད། ཡུལ་ཟེར་ཡ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཡུལ་ཅན་བློ་རེད་བ། དེ་འདྲའི་གི་བློ་གསུམ་སྐྱེ་ས་གི་གཞི་ཡུལ་དེ་ལ་ཡུལ་གསུམ། དུག་གསུམ་ཟེར་ཡ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རེད། བྱས་ཙང་ཀ་ཡིད་དུ་འོང་བ། ཡུལ་ཡིད་དུ་འོང་བ་ལ་དམིགས་ནས་འདོད་ཆགས་སྐྱེ་གི་ཡོད་རེད། ཡུལ་གསུམ་གྱི་ནང་ནས་ཡིད་དུ་འོང་བ་ལ་དམིགས་ནས་འདོད་ཆགས། ཡུལ་གསུམ་གྱི་ནང་ནས་ཡིད་དུ་མི་འོང་བ་ལ་དམིགས་ནས་ཞེ་སྡང་། ཡུལ་གསུམ་གྱི་ནང་ནས་བར་མ་ལ་དམིགས་ནས་གཏི་མུག་དེ་འདྲ་ཡིན་ཙང་དུག་གསུམ་ལ་རེད། ཡུལ་གསུམ་ལ་དམིགས་ནས་དུག་གསུམ་སྐྱེ། ད་ཡུལ་གསུམ་ལ་དམིགས་ནས་དུག་གསུམ་སྐྱེས་པ་དེ་བཀག་དགོས་རེད་བ། བཀག་ཡ་དེ་ག་རེ། དགེ་རྩ་གསུམ། དགེ་རྩ་གསུམ་ཟེར་ཡ་དེ་ག་རེ་རེད་ཟེར་ན། དུག་གསུམ་གྱི་ལོག་ཕྱོགས། འདོད་ཆགས་ཀྱི་ཁ་གཏད་འདོད་ཆགས་མེད་པའི་དགེ་རྩ། ཞེ་སྡང་གི་ཁ་གཏད་ཞེ་སྡང་མེད་པའི་དགེ་རྩ། གཏི་མུག་གི་ཁ་གཏད་གཏི་མུག་མེད་པའི་དགེ་རྩ། འོ་དེ་ལ་དགེ་རྩ་གསུམ་ཟེར། ད་འདི་དགོས་རེད་ད། ཡུལ་གསུམ་དུག་གསུམ་དགེ་རྩ་གསུམ་ཟེར་ནས། ཡུལ་གསུམ་ལ་དམིགས་ནས་དུག་གསུམ་སྐྱེས་དུས་ལམ་སང་དགེ་རྩ་གསུམ་སྐྱེས་ནས་བཀག་དགོས་རེད། བསླབ་བྱ་འདི་རེད་བ་ད། ཡུལ་གསུམ་དུག་གསུམ་དགེ་རྩ་གསུམ་ཞེས་དང་། རྒྱལ་སྲས་ལག་ལེན་ལས། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། ཟེར་ད་འདི་རེད་ད། སོ་སོའི་སེམས་ནང་ལ་ཞེ་སྡང་དང་ཁོང་ཁྲོ་ ཁྲོ་བ་དེ་ཚོ་སྐྱེ་ཡོང་དུས་བཀག་དགོས་རེད། དེ་མ་བཀག་ན་དེ་ནི་ཁོང་ཁྲོ་དེ་ཆེ་རུ་ཆེ་རུ་འགྲོ། རང་གི་དགྲ་དེ་ཡང་མང་དུ་མང་དུ་འགྲོ་གི་རེད་ལབ་པ་རེད་ད། ད་དེ་འདྲ་ཡིན་པ་ཡིན་ན། ད་འདོད་ཆགས་དང་ག་ས་ཞེ་སྡང་དང་ཁོང་ཁྲོ་ཁྲོ་བ་གསུམ་སྐྱེ་དུས་གཉེན་པོ་ཐབས་དེ་ག་རེ་རེད་ལབ་ན། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་གསུངས། ད་བྱམས་པ་དང་སྙིང་རྗེ། བྱམས་པ་དང་སྙིང་རྗེ་དེ་དམག་ལ་དཔེ་སྦྱར། དམག་དཔུང་ལ་དཔེ་སྦྱར། བྱམས་པ་དང་སྙིང་རྗེ་དེ་དམག་དཔུང་འདི་ག་རེ་གིས་སུ་ལ་ཁ་གཏད་བཅག་ཡ་རེད་ཟེར་ན། ཞེ་སྡང་དང་ཁོང་ཁྲོ་དང་ཁྲོ་བ་ལ་ཁ་གཏད་བཅག་ཡ་རེད། དེ་འདྲ་ཡིན་ཙང་ཞེ་སྡང་དང་ཁོང་ཁྲོ་དང་ཁྲོ་བ་ལ་ཁ་གཏད་གཅོག་མཁན་གྱི་ཐབས་ཀྱི་ལམ་བྱམས་སྙིང་རྗེ་བསྒོམས་ནས་ཨ་ནི་མེད་པ་བཟོས། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་ཟེར་ཏེ་སྐབས་འདིར་ཞེ་སྡང་དང་ཁོང་ཁྲོ་ང་རྒྱལ་འདུལ་ཡ་ག་ས་ཁྲོ་བ། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན། ཞེས་གསུངས་པ་ལྟར། བྱམས་པ་དང་སྙིང་རྗེ་ཡི་བསམ་པ་བསྐྱེད་དེ་མངོན་གྱུར་བ་འགོག། དེ་བར་དུ་ཐབས་ཀྱི་ལམ་འགྲིག་སོང་ཨ། ཡ། ད་ཤེས་རབ་རེད། ད་ཞེ་སྡང་དང་ཁོང་ཁྲོ་དང་ཁྲོ་བ་དེ་རྩ་བ་ནས་བཀག་མ་ཐུབ་ན། བྱམས་སྙིང་རྗེ་སྐྱེས་ནས་ཁ་ཐུག་བཀག་ན་ཡང་ཡང་གཞུག་གུ་སྐྱེ་ཡོང་གི་རེད་བ། ཏིང་ངེ་འཛིན་བསྒོམས་ནས་ཁ་ཐུག་བཀག་ན་ཡང་གཞུག་གུ་སྐྱེ་གི་རེད་བ། དཔེར་ན་འགའ་ཤས་ཀྱིས་ཟེར་གྱི་འདུག་བ། ཁོང་ཁྲོ་སྐྱེ་བ་དང་ལམ་སང་ཁོང་ཁྲོ་གི་ངོ་བོ་ལ་ལྟོས་ལབ་ཀྱི་འདུག་བ། ཅོ་ཁོང་ཁྲོ་གི་ངོ་བོ་ལ་ལྟོས་ཟེར་ཡ་དེ་ངོ་བོ་རང་བཞིན་མེད་པ་སྟོང་ཉིད་ལ་ལྟ་ཐུབ་ན་ད་ཧ་ལས་པ་རེད། དེ་འདྲའི་ལྟ་མ་ཐུབ་པ་བྱས་ཀུན་རྫོབ་བདེན་པ་ཡིན་མཁན་གྱི་ཁོང་ཁྲོ་ཁོ་རང་ལ་བལྟས་ན་ཁ་ཐུག་དེ་ཞི་འགྲོ་ཡ་ཡོད་དེ་ཡང་གཞུག་གུ་སྐྱེ་ཐུབ་ན་ཡང་བསྐྱར་སྐྱེ་ཡོང་གི་རེད། དེ་ལས་ད་ཡག་ཤོས་བྱམས་སྙིང་རྗེ་ཤུགས་ཆེན་པོ་ཅིག་ཤུགས་བརྒྱབ་ནས་ཁོང་ཁྲོ་མེད་པ་བཟོས་ན་ནུས་པ་ཆེ་ཡོད་རེད། དེ་ལས་ཀྱང་ཤུགས་ཆེ་དེ་སྟོང་ཉིད་བསམ་ན་ཡོད་རེད། དེ་འདྲ་ཡིན་ཙང་ཤེས་རབ་ཀྱི་དེ། ཤེས་རབ་ཀྱི་འགོག་ཚུལ་ནི། ཁོང་ཁྲོའི་ཡུལ་བདག་མེད་པ་སྟོང་པ་ཉིད་དུ་རྟོགས་པའི་ཤེས་རབ་སྐྱེས་ཏེ་འགོག་པ་ཡིན། ག་འདྲ་ཡག་པོ་འདུག། དེ་ནི་སྤྱོད་འཇུག་ལས། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད་ཅེས་པ་དེ་འགྱུར་བ་བཏང་ནས། སྟོང་ཉིད་སུ་ཞིག་སྟོང་ཉིད་ལ། ཡང་དག་ཁོང་ཁྲོ་བྱེད་པ་ཡོད་ཅེས་བསྒྱུར་ཏེ་བསམ། ཡག་པོ་འདུག་བ། བྱས་ཙང་ཁོང་ཁྲོ་སྐྱེ་ས་གི་ཡུལ་ཁོ་རང་སྟོང་པ་ཉིད་རེད། ང་ག་རེ་བྱས་ནས་ཁོང་ཁྲོ་སྐྱེ་དགོས་རེད་བསམ་ན། བསམ་བློ་དེ་བཏང་ནས་སྟོང་ཉིད་སྒོམ་བཞག་ན། ཆོས་ཅན་བརླག་འགྲོ་རེད་ད། ཁོང་ཁྲོ་སྐྱེ་ས་གི་དམིགས་པ་ཁོ་རང་ད་གིན་ཡ་གི་ཡུལ་གསུམ་དུག་གསུམ་ལབ་པ་ནང་བཞིན། ཡུལ་ཡིད་དུ་མི་འོང་བ་མཐོང་བ་ལ་བརྟེན་ནས་ཞེ་སྡང་དང་ཁོང་ཁྲོ་སྐྱེ་བ་ཡིན་དུས། ཞེ་སྡང་སྐྱེ་ས་གི་ཡུལ་ཡིད་དུ་མི་འོང་བ་ཁོ་རང་སྟོང་ཉིད་བསྒོམས་ནས་བརླག་ཚར་དུས་ད་ག་འདྲ་ཟེར་ནས་ཞེ་སྡང་སྐྱེ་དགོས་རེད། སྐྱེ་ས་ཁོ་རང་མེད་པ། དམིགས་བཅས་སེམས་དང་ལྡན་པ་ལ། ཉོན་མོངས་དུག་ཅན་ཅིས་མི་འབྱུང་ཟེར་དུས། ཉོན་མོངས་སྐྱེ་ཡ་དེ་བདེན་པར་གྲུབ་པའི་དམིགས་པ་དང་བཅས་ཡོང་དུས་ཉོན་མོངས་སླེབས་ཀྱི་ཡོད་རེད། བདེན་གྲུབ་ཀྱི་དམིགས་པ་དེ་མེད་ན་ཉོན་མོངས་སྐྱེ་ཡ་ཁོ་རང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་སྟོང་ཉིད་སྒོམ་ཡ་དེ་ད་མཆོག་ཏུ་གྱུར་པ་རེད། ཁག་པོ་ཡོད་རེད་ད། ཡིན་ན་ཡང་འབད་བརྩོན་བསྟེན་དགོས་རེད་བ། འོ་དེ་རེད། ཅེས་པ་དེས། འོ་དེ་རེད། བསམ་པའམ། ཡང་ན་སྟོང་ཉིད་སྒྲུབ་པའི་རིགས་པ་ལ་བརྟེན་ནས་སྟོང་ཉིད་བསྒོམས་ཏེ་ཁོང་ཁྲོའི་རྩ་བ་སྤང་བར་བྱ་བའོ་གསུངས། ཡ། འདི་གིས་ག་རེ་རེད་གསུངས། ཁོང་ཁྲོ་སྤང་སྟངས་ཀྱི་ཨ་ནི་ཐབས་ལམ་དེ་འདི་ཡིན་པ་རེད། འོ་ཡ། ད་འདི་འོ་དེ་དཔེ་མཚོན་ལྔ་པ་དེ་གཏི་མུག་བཀག་ཡ་དང་འབྲེལ་ནས་ཤེས་རབ་ཀྱི་དེ་རེད་འདུག། ད་འདི་ད་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་གཅིག་རེད། ད་འདི་སང་ཉིན་ཞུས་པ་ཡིན་ན་ཡང་ཁྲིད་ཡ་མང་དྲགས་ན་དེ་བྱེད་ཀྱི་རེད། ད་ད་ལྟ་ང་ཚོ་ཉམས་མྱོང་གཅིག་བསགས་ཀྱི་ཡིན་ད། ད་འདི་ཡིན། ད་རིང་ཁྲིད་རྒྱུ་དེ་ལ་ངས་བསྐྱར་བཤད་བྱེད་ཀྱི་བྱེད་ཀྱི་བྱས། ཡང་ཁྱེད་རང་ཚོ་ཡང་བསམ་བློ་བཏང་ནས་སྒོམ་རྒྱག་གི་རྒྱག་གི་བྱས་ཨ། དེའི་ནང་ནས་ད་རིང་དཔེ་མཚོན་བཞི་པ། ཁོང་ཁྲོ་སྐྱེ་ཡོང་དུས་བཀག་སྟངས་ཀྱི་སྒོམ་ཅིག་རྒྱག་གི་ཡིན་པ་རེད་བ། སྐར་མ་12་ཙམ་འདུག་ཡ་གནང་ཤོག་ཨ། ཡ་ད་སྔོན་ལ་ཡ། ཨ་ནི། ཡང་གཟུགས་པོ་འདི་ཡང་ལྷོད་ལྷོད་བྱས་ནས་བཞུགས་ཨ། གཟུགས་པོ་ལྷོད་ལྷོད་བྱས་ནས་བཞུགས། འོ་ད་དེ་ནས་རང་གི་ལུས་དང་སེམས་གཉིས་ལ་ལྟ། ཏག་ཏག་ཅིག་འདུག་པས། སྒོམ་འདྲ་ཅིག་བརྒྱབ་པ་ཡིན་ན། བར་ཆད་མེད་པ་ལྷོད་པོ་རེ་ཅིག་འདུག་པས་བལྟས། ད་འདི་ཡོད་ན་ཡག་ཤོས་རེད། ཏོག་ཏོག་ཞུ་ཨ། དེ་བྱས། ད་དེ་ནས་ད་རིང་གི་ང་རང་ཚོ་གི་ད་ཅིག་གི་སློབ་ཁྲིད་བྱེད་ཡ་དེ། ད་སློབ་ཁྲིད་ཟེར་ན་ཡང་འདྲ། ཆོས་བཤད་བྱེད་ཡ་ཟེར་ན་ཡང་འདྲ། བརྗོད་གཞི་དེ་གི་ནང་ལ་དཔེ་མཚོན་གཉིས་པ། དཔེ་མཚོན་གསུམ་པ། དཔེ་མཚོན་བཞི་པ་བྱས་ནས་དཔེ་མཚོན་གསུམ་འགྲོ་ཡོད་ད། དཔེ་མཚོན་གཉིས་པ། གསུམ་པ། བཞི་པ་བྱས་ནས་དེ་རེད། ད་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་གི་དཔེ་མཚོན་གཉིས་པ་འདི་ཉོན་མོངས་གཅིག་གི་ཨ་ནི་ད་གཉེན་པོ་མ་རེད། དཔེ་མཚོན་གཉིས་པ་འདི་ཉོན་མོངས་སྤྱི་ཨ་ནི་བློ། ཉོན་མོངས་སྤྱི་ད་གང་ལྟར་ཉོན་མོངས་པའི་བསམ་པ་འདི་འདྲའི་ཅིག་རང་ལ་སྐྱེ་དུས་བློ་སྦྱོང་ཉམས་ལེན་བྱེད་ཡ་འདི་ཁྲིད་པ་རེད་བ། འདི་གཅིག་བྱས། ད་དེ་ནས་དཔེ་མཚོན་གསུམ་པ་འདི་གི་ནང་ལོགས་ལ་འདོད་ཆགས་ཟེར་མཁན་འདི་སྐྱེ་བའི་སྐབས་ལ་ཨ་ནི་བློ་སྦྱོང་སྟངས། དཔེ་མཚོན་བཞི་པ་འདི་གི་ནང་ལ་ཞེ་སྡང་ཟེར་མཁན་འདི་སྐྱེ་ཡོང་དུས་བློ་སྦྱོང་སྟངས་བྱས་ནས་འདི་གསུམ་འདི་ཁྲིད་པ་རེད། ད་འདི་གསུམ་འདི་མར་ཁྲིད་པའི་ཁ་ཐུག་དེ་ལ་རྩ་བའི་ད་ཁྲིད་ཡ་དངོས་གཞི་འདི་རེད། ད་འདི་སྔོན་ལ་ད་ངས་ད་གིན་ཚོགས་ཐེངས་དང་པོའི་ནང་ལ་ཨ་ནི་ཅིག་གི་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤོང་བ་དང་མཐུན་རྐྱེན་འདུ་ཤེས་དྲུག་སྒོམ་སྟངས་བྱས། དེ་བྱུང་བ་ཡིན་ན་ཨ་ནི་དེའི་ཐོག་ནས་བློ་སྦྱོང་ཉམས་ལེན་བྱས་པ་ཡིན་ན་ཕན་ཐོགས་དངོས་གནས་ཡོད་སྟངས་ཀྱི་ཨ་ནི་དཔེ་མཚོན་གང་ལྟར་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་ཅིག་གི་རྗེ་བཙུན་མི་ལ་བཞད་པའི་རྡོ་རྗེ་དང་དེ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས། དེ་ནི་ད་ལྟ་རྣལ་འབྱོར་མའི་གི་ཉམས་ལེན་པ་ཨ་ནི་ལགས། འོ་དེ་གི་དེ་ནས་ལོ་རྒྱུས་དེ་ཚོ་བཤད་ཡོད་རེད་བ། འོ་ད་དེ་ཚོ་བྲིས་ཏེ་ད་ལྟ་ཡང་བསྐྱར་ཞུ་མི་དགོས་པ་བྱས། ད་གཙོ་བོ་དེ་དཔེ་མཚོན་གཉིས་པ་གསུམ་པ་བཞི་པ་དེ་རེད། ད་དཔེ་མཚོན་གཉིས་པ་གསུམ་པ་བཞི་པ་འདི། རང་གི་སེམས་ཀྱི་ནང་ལ་ཉོན་མོངས་སྐྱེ་དུས་ག་འདྲས་བློ་སྦྱོང་ག། འདོད་ཆགས་སྐྱེ་དུས་ག་འདྲས་བློ་སྦྱོང་བ། ཞེ་སྡང་སྐྱེ་དུས་ག་འདྲས་བློ་སྦྱོང་ག་ལབ་དུས། དོན་ཚན་བཞིའི་སྒོ་ནས་བློ་སྦྱོང་དགོས་རེད། ད་འདི་མུ་མཐུད་ནས་འགྲོ་བསྡད་ཡོད་རེད་ད་ལྟ། རེད་བ། རྐྱེན་ངན་ལམ་ཁྱེར་དེ་ཚོ་ད་ལྟ་བཤད་ཡོད་མ་རེད། འོ། བཅོས་ཐབས་ཡོད་མེད་ཟེར་དེ་ཚོ་ད་ལྟ་བཤད་ཡོད་མ་རེད། དོན་ཚན་བཞི་བསམ་པའི་སྒོ་ནས་བློ་སྦྱོང་ཟེར་དེ་རེད། དེའི་དེ་དོན་བསྡུ་དེ་བྱས། ག་ས་སྡོམ་འདྲ་བོ་དེ་བྱས། ད་རིང་གི་བཤད་ཡག་གི་སྙིང་དོན་དེ་བྱས། ད་ད་ལྟ་ང་ཚོ་སྒོམ་ཅིག་བརྒྱབ་པ་ཡིན་ན། ད་སྒོམ་རྒྱག་ཡག་དེ་ཉམས་མྱོང་གི་ཐོག་ནས་ཉམས་མྱོང་ཡོང་ཡག་གི་ཆེད་དུ་ཨ་ནི་སྒོམ་ཅིག་བརྒྱབ་པ་ཡིན་ན། ད་ངས་ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ལས་སྔོན་ལ་ང་ཚོ་ལས་དང་པོ་བ་ཚོ་གིས་ཉོན་མོངས་སྤྱི་དང་འདོད་ཆགས་ཟེར་མཁན་གཉིས་དེ་ཨ་ལས་བཞག། དང་པོ་སྔོན་ལ་ཡང་ཁ་ཡོད་ལག་ཡོད་ཀྱི་སོ་སོའི་གི་བྱེད་དགོས་ཡ། ཚང་མ་ལ་ཡང་དཀའ་ངལ་སྤྲད་མཁན་དེ་མེད་པ་བཟོ་དགོས་ཡ་དེ། ད་ཅིག་ཞེ་སྡང་དེ་རེད་འདུག། ཞེ་སྡང་ཟེར་ནའི་འགྲིག་རེད། ཁོང་ཁྲོ་ཟེར་ནའི་འགྲིག་རེད། དེ་ཤུགས་ཆེ་རུ་འགྲོ་དུས་ཁྲོ་བ། དེ་གི་གསུམ་དེ། ད་འདི་ཡིན་པ་ཡིན་ཙང་ད་ཞེ་སྡང་དེ་ང་རང་ཚོ་གི་མི་ཚེ་ནང་ལ་གང་ལྟར་སྐྱེ་ཡ་ཐག་ཆོད་པ་རེད། ག་རེ་ཟེར་ན་ཞེ་སྡང་སྐྱེ་ཡ་གི་རྐྱེན་དེ་ཨ་ནི་འཕྲད་བསྡད་ཡ་གཅིག་དང་། སོ་སོ་ཡིན་ན་ཡང་ཞེ་སྡང་སྤངས་མ་ཟིན་པ་བྱས་ནས་སྐྱེ་བ་འབུམ་ཕྲག་མང་པོ་ནས་ཞེ་སྡང་ལ་གོམས་བསྡད་ཡོད་ཙང་ཞེ་སྡང་དང་ཁོང་ཁྲོ་ཟེར་མཁན་དེ་སྐྱེ་རྒྱུ་ཐག་ཆོད་རེད། ད་ཡིན་ན་ཡང་སྐྱེ་བཅུག་ན་ཞེ་སྡང་དང་ཁོང་ཁྲོ་ཟེར་མཁན་དེ་མ་བཀག་པ་བྱས་ནས་སྐྱེ་བ་འབུམ་ཕྲག་མང་པོ་ནས་ཁོ་ཡོད་པ་ནང་བཞིན་རང་འཇགས་བཞག་པ་ཡིན་ན། ཡང་སྐྱེ་བ་འབུམ་ཕྲག་མང་པོ་ནས་སྡུག་བསྔལ་མྱོང་བ་ནང་བཞིན་ད་དུང་མྱོང་དགོས་རེད་ལ། ཨ་ནི་གཅིག་གིས་སྐྱེ་བ་ཕྱི་མ་ཕར་བཞག་ནས་ཚེ་འདི་ལ་ཡིན་ན་ཡང་རྙོག་དྲ་མང་པོ་ཅིག་དང་བཀྲ་མ་ཤིས་པ་མང་པོ་ཞིག་ངང་ནས་མི་ཚེ་འགྲོ་ཡ་ཆགས་ཀྱི་རེད། དེ་ཡིན་ཙང་ད་མེད་པ་བཟོ་ཡ་གི་ཤུགས་ཅིག་ད་རྒྱབ་དགོས་ཡ་ཐག་ཆོད། ད་དེ་ཤུགས་རྒྱབ་ཡ་འདི་ད་ལན་གྱི་དུས་ཚོད་དེ་ཡག་ཤོས་རེད། ཕྱོགས་གཅིག་ནས་དལ་འབྱོར་ཚང་བའི་མིའི་ལུས་རྟེན་ཐོབ། དེའི་སྒང་ལ་སངས་རྒྱས་ཀྱི་བསྟན་པ་དང་མཇལ། བསྟན་པ་འདྲ་འདྲའི་ནང་ནས་མི་འདྲ་བ། ཨ་ནི་གཅིག་གིས་ནཱ་ལེནྡྲ་གི་མཁས་པའི་བཞེད་གཞུང་གི་ཆོས་དེ་འདྲ་མཇལ། དེའི་ནང་ནས་ཀྱང་སེམས་འདུལ་ཐབས་རང་ལ་ཕན་བསྡད་མཁན་བློ་སྦྱོང་གི་ཆོས་དེ་འདྲ་ཅིག་ཉམས་ལེན་བྱེད་སྟངས་ལ་སློབ་སྦྱོང་བྱེད་ཡག་གི་གོ་སྐབས་རང་གིས་རག། ཨ་ནི་ཅུང་ཟད་ཅིག་ཡང་ཤེས། ད་ལག་ལེན་བསྟར་ཡས་དེ་འདྲ་ཅིག་རང་གིས་ཤེས་པ་ཡིན་དུས་དཔེ་སྐལ་བ་བཟང་པོ་རེད་བ། སྤྱིར་སེམས་ཅན་གྱི་གྲངས་ལ་ག་ཚོད་ཡོད་རེད། འཛམ་བུ་གླིང་འདི་གཅིག་པུའི་དབང་དུ་བཏང་ན་དུང་ཕྱུར་70ལྷག་ཙམ་ཡོད་རེད། ཁོ་ཚོ་ལ་སངས་རྒྱས་ཀྱི་ཆོས་རག་མཁན་ག་ཚོད་འདུག་མ་རག་མཁན་ག་ཚོད་འདུག། ནཱ་ལེནྡྲ་གི་མཁས་པའི་བཞེད་གཞུང་གི་ཆོས་རག་མཁན་ག་ཚོད་འདུག་མ་རག་མཁན་ག་ཚོད་འདུག། བློ་སྦྱོང་གི་ཆོས་རག་མཁན་ག་ཚོད་འདུག་མ་རག་མཁན་ག་ཚོད་ལྟོས་དང་། མ་རག་པ་དེ་བརྒྱ་ཆ་ 90ཁོ་རང་གི་མང་ང་ཡོད་རེད། 90ཚད་མི་ཡོང་། 98དེ་འདྲའི་གི་མང་ང་ཡོད་རེད་བ། བྱས་ཙང་བརྒྱ་ཆ་2ཀྱི་ཆོས་འདི་རག་གི་ཡོད་རེད། ད་འདི་ནང་ལ་ང་ཚོ་ཚུད་བསྡད་ཡོད་ཙང་སྐལ་བ་བཟང་པོ་རེད་བ། དེ་འདྲ་ཡིན་ཙང་ང་རང་བས་སངས་རྒྱས་ཀྱི་ཆོས་བྱེད་རྒྱུ་བྱུང་བ་དང་ལྷག་པར་བློ་སྦྱོང་ཉམས་ལེན་བྱེད་རྒྱུ་བྱུང་བ་དེ་ང་བས་སྐལ་བ་བཟང་པོ་རེད་བསམ། རྗེ་རིན་པོ་ཆེ་གིས་འདིར་ཕྱོགས་པ་ནི་སྐལ་བ་བཟང་ངོ་ཞེས། རབ་གསལ་འཛུམ་པའི་མདངས་དང་ལྡན་པ་ཡིས་གསུངས་པ་ནང་བཞིན་དཔེ་སྐལ་བ་བཟང་པོ་ཡིན་བསམ། འཛུམ་ཤིག་ཤིག་ངང་ནས་དེ་ནི་སྒོམ་རྒྱག་དགོས་པ་ད། འདི་སོང་བ་འདུག་ཟིན་ད། ད་གཞི་ནས་སྒོམ་དེ་མར་རྒྱག་ཡོང་དུས་ད་སོ་སོ་ལ་ཡང་ཞེ་སྡང་གི་བློ་ད་ལྟ་སྐྱེས་ད་ཡོད་མ་རེད་དེ། སྐྱེས་པའི་དབང་དུ་བཏང་རེད་བ། སྐྱེས་པའི་གི་ཆ་བཞག་སྐྱེས་པའི་དབང་དུ་བཏང་། ད་ང་ལ་ཞེ་སྡང་སྐྱེས་ན་ང་དོན་ཚན་བཞིའི་སྒོ་ནས་བློ་སྦྱོང་གི་ཡིན་ཟེར་ནས་བསམ་བློ་བཏང་ཨ། ད་དོན་ཚན་བཞི་གི་ནང་ནས་དོན་ཚན་དང་པོ། ཞེ་སྡང་ངམ་ཁོང་ཁྲོ། ཁྲོ་བ། འོ་ད་གཅིག་པ་བྱས། དེ་གི་ཉེས་དམིགས་བསམ་པ། ད་མདོར་བསྡུས་ན་ཞེ་སྡང་གི་ཉེས་དམིགས་བསམ་པ་བྱས་ནས་འདི་དང་པོ་རེད། ད་འདི་ལ་ཡ་ཁྱེད་རང་ཚོ་བསམ་བློ་གཏོང་ཤོག་ཨ། ཞེ་སྡང་སྐྱེས་སོང་ན་ཞེ་སྡང་དེ་གི་ཉེས་དམིགས་སྐྱོན་ག་རེ་བྱེད་ཀྱི་འདུག་ཟེར་ནས་ད་བསམ་བློ་ཞིག་གཏོང་དང་། འོ་ཡ། ད་འདི་ལ་ཡང་ཚེ་འདི་དང་འབྲེལ་བའི་སྐྱོན། སྐྱེ་བ་ཕྱི་མ་དང་འབྲེལ་བའི་སྐྱོན། ད་ཚེ་འདི་ག་རང་ལ་ག་རེ་བྱེད་ཀྱི་འདུག་ལྟོས་དང་། ཞེ་སྡང་གི་བློ་སྐྱེས་ཡོང་དུས། དཔེ་སེམས་དཔེ་རྩུབ་པོ་ཞེ་པོ་ཅིག་ཆགས་ཚར་སོང་བ་དང་། སེམས་རྩུབ་པོ། ཨོ། ཨ་ནི། ཞེ་སྡང་གི་མཚན་ཉིད་ནང་ལ་ཡོད་པ་ནང་བཞིན་མི་བཟོད་པ། ཨ་ནི། ཞེ་སྡང་གི་མཚན་ཉིད་ནང་ལ་ཡོད་པ་ནང་བཞིན་གཞན་ལ་གནོད་པར་འདོད་པ། ཨོ་འདི་ཚོ་བསམ་བློ་བཏང་ཤོག་ངས་གསུམ་ལབ་སོང་ཨ། སེམས་དཔེ་རྩུབ་མོ་མ་ཞི་བ་དེ་གཅིག་ཨ་ནི་གཉིས་པ་དེ་གཞན་ལ་གནོད་པར་འདོད་པའི་བསམ་པ། མ་རེད། གཉིས་པ་དེ་སེམས་མི་བཟོད་པ། གསུམ་པ་དེ་གཞན་ལ་གནོད་པར་འདོད་པའི་བསམ་པ་དེ་བྱས། ཡག་པོ་སྒོམ་ཨ། ཡག་པོ་བསམ་བློ་བཏང་ཤོག་ཨ། ད་འདི་སྒང་ལ་ཞེ་སྡང་གི་བློ་དེ་ཏོག་ཙམ་ཡར་སྐྱེས་ཡོང་དུས་ཙམ་པ། བློ་དེ་གི་རྐྱེན་བྱས་ནས་སོ་སོའི་ལུས། ལྷག་པར་དུ་གདོང་གི་རྣམ་འགྱུར་སྡུག་ཅག་ཞེ་པོ་ཆགས་འགྲོ་ཡ། རེད་མ་རེད། དེ་རེད་འདུག་བ། ད་ཞེ་སྡང་གི་ཐོག་ནས་གདོང་གི་རྣམ་འགྱུར་སྡུག་ཅག་བྱུང་བ་མ་ཟད། ཁ་ནས་སྐད་ཆ་བཤད་སྟངས་སྡུག་ཅག་ཚིག་རྩུབ་ཟེར་མཁན་འདྲ་བོ་ཚང་མ་དེ་ནས་ཡོང་གི་འདུག་བ། ཨོ་ཡ། དེ་ཡང་རེད་འདུག་བ། ད་ཞེ་སྡང་དེ་སྐྱེས་ཡོང་དུས། ཁ་ནས་ཚིག་རྩུབ། གདོང་གི་རྣམ་འགྱུར་སྡུག་ཅག་སླེབས་པ་མ་ཟད། ཞེ་སྡང་དེ་ཤུགས་ཆེ་རུ་འགྲོ་ཡོང་དུས་དེ་ནི་ལག་པ་བཀྱག་ཡ། དེ་གི་ཡོང་གི་འདུག་བ། དེ་ནི་ནང་ལ་ཡ་སོ་སོ་བས་མ་བདེ་ཤིག་ཤིག་ཆགས་ནས་རླུང་འཕར། ཁྲག་རྒྱས། དེ་འདྲའི་གི་ཐོག་ནས་ཚན་རིག་པས་བཤད་པ་ནང་བཞིན་བྱས་ནས། ཨ་ནི་གཟུགས་པོའི་ནང་ལ་ཡོད་པའི་ནད་འགོག་པའི་ནུས་པ། Immune System དེ་ཚོ་གྲས་དེ་ཉམས། འོ་དེ་འདྲའི་གི་ཐོག་ནས་སེམས་འཁྲུག་གཉིད་མ་ཁུག་འོ་དེ་འདྲའི་གི་སོ་སོ་གཅིག་པོ་གཅིག་ལ་སྐྱོན་འདི་ཡོད་རེད་ད། ད་གཞན་ལ་སྐྱོན་གཞན་ལ་ཡང་གནོད་པ་བཏང་ད། ཁོང་ཁྲོ་ཞེ་པོ་ཅིག་སྐྱེས་ཞེ་སྡང་སྐྱེས་ཡོང་ད། ཨ་ནི་ཞེ་སྡང་སྐྱེ་སའི་གི་མི་དེ་ལ། དེ་ནས་འཛིང་ཤག་བཏང་ཡག་དེ་ལ་བརྟེན་ནས་ཨ་ནི་ཅིག་ཕར་ཕྱོགས་ངོས་ལ་ཡ་ད་རྨ་བཟོ་ཡ་ལ་སོགས་པ། འོ་དེ་འདྲའི་སྡུག་ས་ནས་བཤད་ན་བསད་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད་བ། འོ་ད་དེ་འདྲ་བྱེད་ཡོང་དུས། དེ་འདྲའི་གི་ཐོག་ནས་ཨ་ནི་མི་སྡུག་གཟུགས་སུ་བྱེད་ཅིང་། དམ་པ་མིན་པར་བཀྲི། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་ད་འདི་ཁ་ཐུག་དེ་ལ་བཟང་དང་ངན་དབྱེ་བ་འབྱེད་པའི་ཤེས་རབ་ཉམས་ཚར། དེ་འདྲའི་གི་ཐོག་ནས་ཞེ་སྡང་སྐྱེས་ནས་ལས་ཀ་སྡུག་ཅག་གང་ལྟར་ཅིག་གིས་རང་གཞན་ལ་གནོད་པའི་ལས་ཀ་མང་པོ་བྱེད་ཡོང་དུས་མི་ཚང་མ་མ་དགའ་བ་ཆགས། གྲོགས་པོ་ཉུང་དུ་ཕྱིན། དེ་འདྲའི་སྐྱོན། ཨོ་དེ་འདྲའི་དེ་འདྲའི་ངང་ནས་མི་ཚེ་སྤེལ་བའི་སྐབས་ལ་ཞེ་སྡང་གི་ཐོག་ནས་མི་ཚེ་སྤེལ་ཡོང་དུས་མ་སྐྱིད་པ་དང་། ཅིག་ཁོང་ཁྲོ་བཀྲ་མི་ཤིས་པའི་ངང་ནས་མི་ཚེ་ཕྱིན། ཐ་མ་ཤི་ཁ་ལ་མོ་ལ་ཡིན་པ་ཡིན་ན་ཡང་མི་སུ་གང་གིས་མ་དགའ་བ། ད་ཁོ་ད་ཤི་ན་ཏག་ཏག་རེད་ཟེར་ཡ་དེ་འདྲའི་ཆགས་འགྲོ་ཡ། འོ་ད་དེ་འདྲ་བྱས་འདི་བར་དུ་ཚེ་འདི་གི་ཚེ་འདི་དང་འབྲེལ་བའི་སྐྱོན། ད་ཞེ་སྡང་གི་རྐྱེན་བྱས་ནས་སྡིག་པའི་ལས་བསགས། ད་ཡང་ལས་དེ་བསགས་ནས་སྐྱེ་བ་མཇུག་མ་ངན་སོང་ལ་སྐྱེ་ཡ། ལྷག་པར་དུ་ཞེ་སྡང་དྲག་པོ་ཤུགས་ཆེན་པོ་ཡིན་ན་དམྱལ་བ་ལ་སྐྱེ་གི་རེད་གསུང་གི་འདུག་བ། འོ་ད་དེ་འདྲའི་གི་ཐོག་ནས་བསམ་བློ་གཏོང་། འོ་ད་འདི་རེད། ད་འདི་སྒང་ལ་ཞེ་སྡང་འདི་ཤུགས་ཆེ་རུ་འགྲོ་ཡོང་དུས་ཙམ་པ། སོ་སོའི་སྐྱེ་བ་ཐོག་མེད་ནས་བསགས་པའི་བསོད་ནམས་འདི་ཚོ་ཡང་ཚིག་ཞེ་སྡང་གི་མེ་དེ་གིས་རང་གི་བྱམས་པ་དང་སྙིང་རྗེ་ལ་སོགས་པ། ཨ་ནི་དཀོན་མཆོག་མཆོད་པ་ལ་སོགས་པའི་སྒོ་ནས་མ་ཎི་ཏོག་ཙམ་བགྲངས་པའི་བསོད་ནམས་འདི་ཚོ་ཡང་ཚང་མ་ཕར་ཚིག་ཨ་ནི་ཞེ་སྡང་ཆེ་རུ་འགྲོ་དུས། ཨ་ནི་ཅིག་བྱང་ཆུབ་སེམས་དཔའ་དེ་འདྲས་དང་སངས་རྒྱས་དེ་འདྲས་ཡིན་བསྡད་མཁན་དེ་ཚོ་ལ་ཡང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་ཁོང་ཁྲོ་སྐྱེ། ཨ་ནི་དེ་ལ་བརྟེན་ནས་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཡང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། གསུངས་པ་ནང་བཞིན་འཇོམས། འོ་ད་དེ་རེད། གལ་ཆེ་ཤོས་དེ་རེད། དེ་དེ་ཚོ་བསམ་བློ་ཅིག་བཏང་། ད་དེ་ནས་གཉིས་པ་ཡིན་ད། ཞེ་སྡང་གི་ཁ་གཏད་དེ། ཨ་ནི་ཞེ་སྡང་གི་གཉེན་པོ་ཟེར་དེ་རེད་བ། ད་གཉེན་པོ་ལ་ཐབས་དང་ཤེས་རབ་གཉིས་ཡོད་རེད་བ། དེ་འདྲའི་གི་གཉེན་པོའི་ལམ་གྱི་ཡོན་ཏན་བསམ་ཡ་དེ་རེད། ད་ཡོན་ཏན་ནི་ག་རེ་ལབ་ན། ཞེ་སྡང་གི་ཉེས་དམིགས་གང་གོང་དུ་བཤད་པ་དེ་དང་ཁ་བྲལ་ནས། ཞེ་སྡང་གི་ཉེས་དམིགས་དང་བྲལ་བའི་ཁ་བྲལ་བའི་ཕན་ཡོན་ཐམས་ཅད་ཐོབ་ཀྱི་རེད། གཅིག་དེ་བྱས། ཨ་ནི་དེའི་སྒང་ལ་བསོད་ནམས་ཀྱི་ཚོགས་བསགས་པ། ཡེ་ཤེས་ཀྱི་ཚོགས་བསགས་པ་དེ་འདྲ་ཡོང་གི་ཡོད་རེད། དེ་འགྲིག་སོང་ཨ། ད་འདི་གཉིས་པ་བྱས། ད་གསུམ་པ་དྲན་ཤེས་བསྟེན་པ་ཟེར་དེ་རེད། ད་དྲན་ཤེས་བག་ཡོད། དྲན་ཤེས་བག་ཡོད་བསྟེན་པ་ཟེར་ཡ་དེ། ཞེ་སྡང་སྐྱེས་སོང་ན་སྐྱེ་བ་ལ་སྐྱེས་པ་དེ་དྲན་པ་བྱས། དྲན་པ། ད་དེ་ནས་ཤེས་བཞིན་གྱིས་ད་ལུས་ངག་ཡིད་གསུམ་གྱིས་ག་རེ་བྱེད་ཀྱི་འདུག་ཟེར་ནས་བརྟག་དཔྱད་བྱས། དེ་ནས་བག་ཡོད་ཀྱི་ཐོག་ནས་ཞེ་སྡང་སྐྱེ་བའི་རྐྱེན་བྱས་ནས་རང་གཞན་ལ་གནོད་པ་སྐྱེལ་ཡ་གི་བྱ་བ་ལ་ཞུགས་དུས། ཨོ་འགྲིག་གི་མ་རེད་ད་བྱས་ནས་གཟབ་གཟབ་བྱས་ནས་ཚུར་འཐེན། ཨོ་དེ་འདྲས་བྱེད་ཡ་དེ་དྲན་ཤེས་བག་ཡོད་ཡིན་ཙང་ངས་དྲན་ཤེས་བག་ཡོད་བསྟེན་གྱི་ཡིན་བསམ་པ་བྱས། དེ་གཉིས་བྱས། མ་རེད། གསུམ་བྱས་རེད་བ། ད་དེ་ནས་བཞི་པ་དེ་ཡིན་ད། ད་བཞི་པ་དེ་ལ་ཞེ་སྡང་མེད་པ་བཟོ་ཡ་གི་གཉེན་པོའི་ཡོན་ཏན། གཉེན་པོ་ལ་གཉིས། ཐབས་ཀྱི་ལམ་དང་ཤེས་རབ་ཀྱི་ལམ། ཐབས་ཀྱི་ལམ་དེ་ག་རེ་རེད་ཟེར་དུས། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས་གསུངས་པ་ནང་བཞིན་ཞེ་སྡང་གི་ལོག་ཕྱོགས། བྱམས་པ་སྒོམ་ཡ། སྙིང་རྗེ་སྒོམ་ཡ། བཟོད་པ་སྒོམ་ཡ། འོ་དེ་ཚོ་རེད། འོ་ད་བྱམས་པ་དང་སྙིང་རྗེ་དང་ཨ་ནི་བཟོད་པ་དང་ཚུལ་ཁྲིམས། དེ་འདྲའི་གི་ཐབས་ཀྱི་ལམ་བསྒོམས་ནས་ཞེ་སྡང་མངོན་གྱུར་བ་མགོ་གནོན་བྱེད་ཡ་དེ་གཅིག་བྱས། ཤེས་རབ་ཀྱི་ལམ་གྱི་ནང་ལ་ཞེ་སྡང་གང་ལ་སྐྱེ་ས་གི་ཡུལ་ཡིད་དུ་མི་འོང་བ་ད་ག་རང་སྟོང་པ་ཉིད་བསྒོམས་ནས། གང་ལྟར་ཞེ་སྡང་སྐྱེ་ས་གི་ཡུལ་སུ་ཡིན་ན་ཡང་དེ་འདྲ་དེ་རང་བཞིན་གྱིས་མེད་པའི་སྟོང་པ་བསྒོམས་ནས་མེད་པ་བཟོས་དེ་རེད། དེ་ཡིན་དུས་ཐབས་དང་ཤེས་རབ་ཀྱི་ལམ་དེ་དེ་འདྲ་རེད་ཟེར་ངས་ལབ་རེད་མ་གཏོགས་སྒོམ་ཡ་ཁྱེད་རང་ཚོ་སྒོམ་དགོས་རེད་བ། གཅིག་སྒོམ་ཨ། སོ་སོ་ཨ་ལས་སྔོན་ལ་ཞེ་སྡང་སྐྱེ་ས་གི་གཞི་འདྲ་བོ་ཅིག་བསམ་བློ་བཏང་ནས་ཁོ་ལ་དམིགས་ནས་བྱམས་པ་དང་སྙིང་རྗེ་ཅིག་སྒོམ་དང་ཞེ་སྡང་མེད་པ་ཆགས་ཀྱི་འདུག་པས་ལྟོས། འོ་ལགས་སོ། ད་དེ་མཚམས་དེ་བཞག་གི་ཡིན། ད་མཐའ་མ་མཐའ་མ་དེ་ལ་རྣམ་པ་ཚོ་ལ་ཡ་བརྩེ་བའི་ཐོག་ནས་རེ་སྐུལ་ཆེན་པོ་ཅིག་ཞུ་ཡ་ཡིན་ད། ད་འདི་ག་རེ་ཡིན་ཟེར་ན། ཨ་ལས་སྔོན་ལ་ཐར་པ་དང་ཐམས་ཅད་མཁྱེན་པ་དེ་ག་ལེ་ག་ལེ་ཡོང་རྒྱུ་བྱས། དང་པོ་སྔོན་ལ་ཡ། ཨ་ནི་སྐྱེ་བ་ཕྱི་མ་ངན་སོང་ལ་མ་སྐྱེ་ཡ་གཅིག་དང་། ཚེ་འདི་ལ་མི་ཚེ་སྐྱིད་པོ་ངང་ལ་བདེ་སྐྱིད་ངང་ལ་འགྲོ་ཐུབ་པ་དེ་བྱེད་དགོས་རེད་བ། ད་དེ་ལ་མི་ཚེ་བདེ་སྐྱིད་ངང་ལ་འགྲོ་ཡ་ལ་བར་དུ་གཅོད་མཁན་གཙོ་བོ་དེ་ཞེ་སྡང་དང་ཁོང་ཁྲོ་དེ་རེད། གཅིག་བྱས། སྐྱེ་བ་མཇུག་མ་ངན་སོང་ལ་སྐྱེ་རུ་བཅུག་མཁན་དེ་ཡང་ཞེ་སྡང་དང་ཁོང་ཁྲོ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་རིང་ངེད་ཀྱིས་ཞེ་སྡང་སྐྱེ་ཡོང་དུས་བློ་སྦྱོང་ཉམས་ལེན་བྱེད་སྟངས་བསླབ་ཡོད་ཙང་། ཁྱེད་རང་ཚོ་གིས་ཞེ་སྡང་བཀག་ཡ། ཨ་ནི་ཞེ་སྡང་གི་གཉེན་པོ་བྱམས་སྙིང་རྗེ་དང་ད་སྟོང་ཉིད་དེ་ཞུ་གི་ཡོད་རྒྱུ་བྱས། སྔོན་ལ་ད་རིང་དེ་བྱམས་པ་དང་སྙིང་རྗེ་གི་བློ་ཤུགས་ཆེན་པོ་སྐྱེ་ཡ་དེ་སྒོམ་དགོས་རེད། ཉམས་ལེན་བྱེད་དགོས་རེད། ཡིན་ནའི་ཉམས་ལེན་འདི་ག་དུས་བྱེད་དགོས་རེད། ག་བ་བྱེད་དགོས་རེད་ལབ་ན། སོ་སོ་གི་ནང་ལ་བྱེད་དགོས་རེད་ད། སོ་སོ་རང་གི་ནང་ལ། ད་རིང་ཁྱེད་རང་ཚོ་སོ་སོ་ནང་ལ་ཕར་ཕེབས། རེད་བ། དེ་ནས་ཞལ་ལག་ད་དེ་མཆོད་དགོས་རེད་བ། ཨ་ལས་སྔོན་ལ་དང་པོ་ནང་མི་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ། ངས་དེ་སྔ་ཕན་ཆད་ནོར་འཁྲུལ་བ་བྱུང་ཡོད་ན་དགོངས་དག་ཐུགས་དག་ཨ། ཁྱོད་སེམས་ལ་མ་ཉར་ཨ། ང་ཁྱེད་རང་ལ་བརྩེ་བ་ཡོད་ཙང་ང་ཚོ་ནང་མི་བྱས་པ་རེད། བྱས། ད་ད་ནས་བཟུང་སྟེ་ང་ཚོ་ཁོང་ཁྲོ་དང་ཞེ་སྡང་གི་དབང་དུ་འགྲོ་གི་མེད་ད། འཁྲུག་པ་རྒྱག་གི་མེད་ད། ཡང་མཚམས་མཚམས་ཁོང་ཁྲོ་དང་ཞེ་སྡང་གི་དབང་དུ་སོང་ནས་འཁྲུག་པ་རྒྱག་སྲིད་ཀྱི་རེད། ཡིན་ནའི་ལམ་སང་དགོངས་དག་ཞུ་ཡ་ཡིན་ད། ང་རང་ཚོ་ཚང་མའི་ངོས་ནས་ཁོང་ཁྲོ་བཀག་ཡག་གི་བློ་སྦྱོང་ཉམས་ལེན་འདི་འགོ་བཙུགས་ཡ་ཡིན་ད། བྱས་ནས་ཤུགས་ཅིག་རྒྱབ་ད། ག་འདྲ་ཆགས་ཀྱི་འདུག་ཅིག་ལྟོས་ད། ཆོས་ཟེར་མཁན་དེ་སྨན་རེད། ཟ་དགོས་རེད། མ་ཟ་ན་ཆོས་ཡོད་མ་རེད། དཔེ་ཆ་གང་དེབ་ཁོ་རང་ནང་ལྷག་བསྡད། བློ་སྦྱོང་ཚང་མ་དཔེ་ཆ་གང་ལ་བསྡད་ལས་ཅི་ཡོད་མ་རེད། ཆོས་ཟེར་མཁན་གྱི་སྨན་དེ་ཟ་ཟ་ད་ཨ་ནི་བྲོ་བ་ཞེ་པོ་ཅིག་ཡོད་རེད་ད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ད་རིང་ནས་བཟུང་སྟེ་ཁྱེད་རང་ཚོ་སོ་སོའི་ནང་ལ་བྱམས་པ་ཅིག་སྒོམ་ན་ཡང་སོ་སོའི་ནང་མི་ལ་དང་པོ་སྒོམ། རེད་བ། སྙིང་རྗེ་སྒོམ་ན་ཡང་སོ་སོ་ནང་མི་ལ་སྒོམ། བཟོད་པ་ཅིག་སྒོམ་ན་ཡང་སོ་སོ་ནང་མི་ལ་སྒོམ། ནང་མི་མཉམ་དུ་བྱམས་པ་དང་སྙིང་རྗེ་དང་དེ་ཚོ་སྒོམ་ནས་ཁོང་ཁྲོ་ཞེ་སྡང་མེད་པ་ཏག་ཏག་ཡག་པོ་ཅིག་བློ་སྦྱང་ཐུབ་ན། ཨ་ནི་གཞི་ནས་གཡས་གཡོན་གྱི་ཁྱིམ་མཚེས་དེ་ཚོ་ལ་བྱམས་པ་དང་སྙིང་རྗེ་དང་དེ་ཚོ་ལ་སྒོམ། དེ་ནས་ཅིག་ང་རང་ཚོ་དེའི་ནང་ལ་བདེ་སྐྱིད་གླིང་གཞིས་ཆགས་ནས་ཡོད་པ་ཚང་མ་ལ་འདི་བྱས། དེ་ནས་འདུག་ཨ་ནི་སྤོན་ཊ་དང་སྡེ་བ་ནས་ཕེབས་མཁན་ཚོས་སོ་སོ་གི་འདི་བྱས། ཨ་ནི་འདུག་འདུག་བྱས་ནས་བོད་མི་ཡོངས་རྫོགས་ལ་འདི་བྱས། དེ་ནས་འདུག་འདུག་བྱས་ནས་ཨེ་ཤེ་ཡ་དང་ཨ་ནི་འཛམ་བུ་གླིང་། དེ་ནས་འཇིག་རྟེན་གྱི་ཁམས་གང་ན་ཡོད་པའི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་ཨ་ནི་བློ་ཅིག་སྦྱོང་ན་དཔེ་ཡག་པོ་ཡོང་གི་རེད། དེ་ཡིན་དུས་དེ་ཤུགས་ཅིག་སྐྱོན་རོགས་གནང་ཨ། རྣམ་པ་ཚོ་ཚང་མ་ལ་རེ་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ། བཟང་པོ་སྤྱོད་ཕྱིར་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད། གང་ན་སུ་བཞུགས་པ་དེ་དག་ཀུན་གྱི་འགྲུབ་གྱུར་ཅིག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས།